ཡིན་ན་ཡང་ང་ཚོ་ད་འདི་ཤུགས་ཅིག་མ་བརྒྱབ་ན་ད་རྗེས་མ་རྒྱབ་ཀྱིན་ཟེར་དེ་དཔེ་ཁག་པོ་རེད་དངོས་གནས་ཡིན། རེད་བ། ལྷག་པར་དུ་ཨ་ནི་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་སྐྱབས་མགོན་ཆེན་པོ་མཆོག་ནང་བཞིན་གྱི་ཅིག་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་སྨྲ་བརྗོད་སྟོན་ཐུབ་མཁན་ང་རང་ཚོ་ད་དུས་རབས་འདི་ནང་ཡོང་ཡ་ཁག་པོ་རེད། ད་དེ་གསུང་གི་དྲོད་མ་ཉམས་པ། སྐུ་ཡི་དྲོད་མ་ཉམས་བྱས་འདིར་བཞུགས་བསྡད་ཡོད་རེད་བ། ད་ང་ཚོ་འདི་ཚོའི་ཐོག་ལ་བསྐྱར་སྐོར་ཡང་སྐོར་བརྒྱབ་ནས་དངོས་གནས་ཡིན་ད། ད་འདི་བཀའ་སློབ་མཐའ་ཡས་པ་ཞིག་འདུག་བ། བྱང་ཆུབ་ཀྱི་སེམས་སྐོར་ཡིན་ནའི་རེད། སྟོང་པ་ཉིད་ཀྱི་སྐོར་ཡིན་པ་ཡིན་ནའི་རེད། ང་ཚོ་གཞན་པ་འཚོལ་དགོས་མ་རེད། ང་ཚོ་སྔས་མ་དཔེ་ཆ་ལྟ་བའི་སྐབས་ལ་དཔེ་ཆ་ནང་ལ་འཚོལ་དགོས་པ་རེད་དངོས་གནས་ཡིན་ད། ཨ་ལས་རྒྱུད་ལ་དཔྱད་ཡ་ཕར་བཞག་རེད་བ། དཔེ་ཆ་ནང་འཚོལ་ཡར་འཚོལ་མར་འཚོལ། ཨ་ནི་སོ་སོའི་ཡིག་ཆ་ལ་འཚོལ་རྒྱ་གཞུང་འཚོལ། ཨ་ནི་ཚོ་མང་པོ་ཞིག་འགྲོ་དགོས་ཡོད་རེད། ད་ལྟའི་ཆ་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཅིག་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་ཟེར་དཔེ་སྨྲ་བརྗོད་དུ་ཁོ་རང་སྟོན་བཞིན་ད་ག་འདྲ་མི་མང་ལ་འདི་གནང་བསྡད་ཡོད་རེད། ལྷག་པར་ད་མདོ་སྔགས་འདི་བཤད་མི་དགོས་པ་ཅིག་རེད་བ། བྱས་ཙང་འདུག་སོང་ཙང་ད་ང་ཚོ་སྒོམ་གྱི་སྐོར་དེ་ལ་དེ་རེད། བྱས་ཙང་ཅིག་བདག་མེད་པ་སྒོམ་ཡ་ལ་སོགས་པ་དེ་གི་ཐོག་ནས་འདི་འཛིན་སྟངས་ཅིག་ཡུལ་དུ་བྱས་ནས་སྒོམ་པ་ཟེར་དེ་དེ་རེད། ད་ག་འདྲ་དེ་ནས་འཕྲོས་ཡོང་གི་རེད་བ། བྱས་ཙང་འཛིན་སྟངས་ཅིག་ཡུལ་དུ་བྱས་ནས་སྒོམ་ཟེར་ལབ་དུས་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཧ་གོ་དགོས་རེད་དང་པོ། རེད་བ། ཤེས་པ་ལ་ཤེས་དགོས་ཞེས་གསུངས་ཡོད་རེད། ད་ལྟ་ལམ་རིམ་ཆེན་པོ་ནང་ལ། དེ་བྱས་ཙང་ཤེས་པ་ལ་ཤེས་དགོས་ཞེས་གསུངས་པ་དེ་དོན་དག་ག་རེ་གསུང་དགོས་རེད་ཟེར་ལབ་ན། ང་ཚོ་ཉམས་ལེན་བྱེད་ཀྱི་ཡིན་ན་རེད། བླ་མ་བསྟེན་གྱི་ཡིན་ན་རེད། ག་རེ་བྱས་པ་ཡིན་སྔོན་ལ་ཤེས་པ་ཅིག་བྱེད་དགོས་རེད་ད་གསུངས་རེད། ད་ཤེས་པ་ཅིག་བྱས་ནས་ཨ་ནི་དེ་གོམས་འདྲིས་བསྟེན་དེར་ད། ཨ་ནི་བྱས་ཙང་གོམས་འདྲིས་བསྟེན་ནས་དེའི་ཐོག་ནས་ད་ལྟ་སྟོང་པ་ཉིད་ཀྱི་རྣམ་གཞག་ལ་སོགས་པ་འདི་ལ། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་སྤྱི་བཏང་དུ་དཔེ་མི་སྲིད་པའི་ཁག་པོ་རེད་བ། ཧ་ཅང་ཁག་པོ་རེད། ཁག་པོ་རེད་ཟེར་བཞག་མ་བཞག་པ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མིག་ལྟོས་ག་རེ་གནང་བ་རེད། ང་རང་ཚོ་ལ་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་ཟེར་དེ་བསྒོམས་པ་ཡིན་ན་སྐྱེ་ཡ་ཡོད་རེད་ད་ཟེར་གྱི་བཀའ་གསལ་པོ་གནང་གི་འདུག་བ། བསྐྱར་སྐོར་ཡང་སྐོར་ན་ག་ཤོར་ཁྱེད་རང་ཚོ་འདི་བྱས་ཤོག་གསུང་གི་ཡོད་རེད་བ། ང་ཚོ་ཁོ་དང་ཁྱོ་རྐྱང་རྐྱང་རྩོད་བཞིན་བསྡད་ནས་ཆོ་མེད་པ་རྐྱང་རྐྱང་བྱས། བོད་པ་སྤྱི་ལ་མི་ཕན་པ། འཛམ་བུ་གླིང་སྤྱི་ལ་མི་ཕན་པ། ནག་ཁུང་འཁྲུག་རྩོད་རྐྱང་རྐྱང་བྱས་ཞུས་ན་ག་རེ་ཕན་སོང་ད། ང་རང་ཚོ་དེ་སྒོམ་སྐོར་བཤད་ནས་ད་ག་ཚོད་ཆོས་གལ་ཡོད་མ་རེད། དངོས་གནས་ཞུ་ཡིན་ད། བྱས་ཙང་ང་ད་ང་ཚོ་སྒོམ་པ་ལ་ཨ་ནི་ཤེས་དགོས་རེད། བྱས་ཙང་ཤེས་པ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་སོགས་རེད། ཡང་སྒོས་བསྐྱར་སྒོས་གསན་ཡག་དང་སྟོང་པ་ཉིད་ཀྱི་དོན་དག་ཧ་གོ་དགོས་དཔེ་གལ་ཆེན་པོ་རེད། རེད་བ། དེ་ལས་ཁོང་བག་ཆགས་ཙམ་ཅིག་བཞག་པ་ཡིན་ན་ཞུ་ཕན་གི་རེད་བ། བྱས་ཙང་ཨ་ནི་ད་ལྟ་དེ་ཤེས་པ་བྱས། ཤེས་ནས་ཨ་ནི་ང་ཚོ་དེ་ལ་གོམས་འདྲིས་བསྟེན་དགོས་རེད། སྤྱིར་བཏང་ང་ཚོ་ད་ལྟ་དེ་ཡོད་རེད་བ། ཨོ་ཨ་ལས་དེ་གཅིག་བྱོས། ཨ་ནི་གཉིས་པ་དེ། ད་ལྟ་མི་རྟག་པ་དང་སྟོང་པ་ཉིད་དང་གཅིག་གི་ང་ཚོ་ཤེས་རབ་ཀྱི་ཆ་དེ་གི་དེ། ག་འདྲས་སེ་ཡོང་གི་རེད་ཟེར་ལབ་པ་ཡིན་ན། ང་ཚོ་ཐབས་ཤེས་གཉིས་ཟེར་ལབ་ཀྱི་འདུག་བ། ཐབས་ཤེས་གཉིས་ཟེར་ལབ་དུས་ཐབས་དང་ཤེས་རབ་རེད་བ། ཐབས་དང་ཤེས་རབ་ཟེར་ཡ་དེ་ཕན་ཚུན་གཅིག་གཅིག་གི་གྲོགས་ལ་བརྟེན་ནས་རེད་བ། ཐབས་ཀྱི་ཆ་ཤེས་རབ་ཀྱི་ཆ་ཤེས་རབ་ཐབས་ཤེས་ཟུང་དུ་འབྲེལ་ནས་སངས་རྒྱས་ཀྱི་གོ་འཕང་ཅིག་རྙེད་ནི་དེ་རེད། ཐབས་ཤེས་ཡ་བྲལ་བྱས་ན་ཡོང་ཡ་ཡོད་མ་རེད་བ། དེ་འདྲའི་མེད་པ་སོང་ཙང་ང་ཚོ་ཤེས་རབ་ཀྱི་ཆ། ད་འདི་གོང་དུ་ཞུས་པ་ནང་བཞིན་གྱི་སྟོང་པ་ཉིད་ལ་སོགས་པའི་བློ་དེ་ད་དེ་ལ་ཅིག་ག་ཟེར་དགོས་རེད། ད་ཡིད་དཔྱོད་ཙམ་ཅིག་ཡར་མར་བང་རིམ་ཅིག་འགྲོ་ཡ་མང་པོ་ཅིག་ཡོད་རེད། དེ་དེ་ཞུ་མི་དགོས་ཞེས་རེད་བ། བྱས་ཙང་གང་ཟག་སྟོང་པ་ཉིད་ཀྱི་རྣམ་གཞག་དེ་གོམས་འདྲིས་བསྟེན་དེ་དང་མཉམ་དུ་ག་རེ་དགོས་ཟེར་ལབ་ན་ད། ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་དེ་རེད། ད་དེ་ཚོ་སྒོམ་རྒྱབ་སྟངས་ག་རེ་རེད་ལབ་ན་ཡང་སྒོམ་གཅིག་པ་རེད་དེ་རྒྱབ་སྟངས་ལོགས་ཀ་རེད། བྱང་ཆུབ་ཀྱི་སེམས་དང་ཐབས་ཀྱི་ཆ་སྙིང་རྗེ་ལ་སོགས་པ་དེ་ངོ་བོ་བཅད་ནས་སྒོམ་པ་ཞུ་དགོས་རེད་ད། ད་ལྟ་ང་ཚོ་སྟོང་པ་ཉིད་དང་མི་རྟག་པ་ཟེར་མཁན་སོགས་རེད། བདག་མེད་པ་ཟེར་མཁན་དེ་ཚོ་ག་རེ་བྱས་སོང་། འཛིན་སྟངས་ཅིག་ཡུལ་དུ་བྱས་ནས་སྒོམ་ཡ་རེད་པ། འཛིན་སྟངས་ཅིག་ཡུལ་དུ་བྱས་ལབ་ན་ག་ཚོད་ཞུས་སོང་། ཨ་ལས་སྔོན་ལ་ག་འདྲས་རེད་འདུག་གནས་སྟངས་དེ་གི་དེ་བལྟས། བལྟས་པ་ཧ་གོ་ནས་ཨ་ནི་དེའི་དམིགས་པ་བཟུང་ནས་རེད་པ། ཡང་དུ་བསྐྱར་དུ་སྒོམ་ཡ་དེ་རེད་ད། ད་ཐབས་ཀྱི་ཆ་ནང་ལ་མཆོག་ཏུ་གྱུར་པ་བྱང་ཆུབ་ཀྱི་སེམས་དང་། ཨ་ནི་སྙིང་རྗེ་ལ་སོགས་པ་དེ་ཚོ་ངོ་བོ་བཅད་ནས་སྒོམ་ཡ་དེ་རེད། ད་ངོ་བོ་བཅད་ནས་སྒོམ་ག་ཟེར་ན་སྔོན་ལ་ང་ཚོ་དང་པོ་ཁོ་རང་གི་བསམ་བློའི་ནང་ལོགས་ལ་ཨ་ནི་གཅིག་གི་བག་ཆགས་མེད་པ་དང་གཅིག་རྩ་བ་ཉིད་ནས་ཉམས་མྱོང་མེད་པ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད་བ། ད་དེ་གར་བླ་མ་བཟང་པོའི་མན་ངག་ཨ་ནི་སོ་སོ་ཕྱག་དཔེ་གཟིགས་ཀྱི་ཡིན་ནའི་རེད། ག་རེ་ཡིན་ནའི་དེ་འདྲས་ཅིག་ལ་བརྟེན་ནས་ཨོ་བྱང་ཆུབ་ཀྱི་སེམས་ཀྱི་བཟོ་ལྟ་བཟོ་རོགས་ཞུ་རེད་བ། ད་ཨ་ལས་ག་འདྲས་ཤིག་ཡོང་ས་རེད། ད་དེ་འདྲའི་གི་ཅིག་དམིགས་པ་རྣམ་པ་དེ་འཚོལ་ནས་སོ་སོ་གི་སེམས་དེའི་ངོ་བོ་ཕར་བཅད་ཅིག་སྒོམ་ཡ་རེད། ད་ལྟ་ང་རང་ཚོ་དཔེར་ན་དཔེ་ཞུས་བཞག་པ་ཡིན་ན་ད་ང་ཚོ་འདི་འདུག་བ། རྫ་མ་གི་བུམ་པ་བཟོ་འདྲ་ཞིག་ཡིན་པ་ཡིན་ན། རྫ་མ་དེ་བུམ་པའི་ངོ་བོ་ལ་འགྲོ་བཞག་གི་ཡོད་རེད་བ། རེད་བ། དང་པོ་རྫ་མ་རེད། ཨ་ནི་ག་ལེ་ག་ལེ་ས་དེ་བྱས་བྱས་ཨ་ནི་བུམ་པ་བཟོས་ཡོད། ད་ལྟ་དེ་བུམ་པ་དེ་གི་ཉེར་ལེན་གྱི་རྒྱུ་ཟེར་ན་མི་འདུག་ག་རྫ་མ་དེ་ཆགས་རེད་བ། དེ་ནང་བཞིན་ང་ཚོ་ད་ལྟ་ཐབས་ཀྱི་ནང་གི་མཆོག་ཏུ་གྱུར་པ་ ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་ཚོ་ག་རེ་བྱས་ཡོད་རེད་ཟེར་ལབ་ན། ང་རང་ཚོ་སེམས་བཅོས་ནས་སེམས་ཀྱི་སྟེང་ནས་རེད་བ། ད་ད་ཞིག་དགེ་བཤེས་རྣམ་པ་ཚོ་གིས་རྩོད་པ་གནང་སོང་། ཨ་ནི་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་ཡིན་ནའི་རེད། ཨ་ནི་རྒྱུ་འབྲས་མན་ངག་བདུན་དགོས། ད་འདི་ཚོ་གཙོ་བོ་གཙོ་བོ་ག་རེ་བྱས་ཟེར་ལབ་པ་ཡིན་ན། ད་ལྟ་གསུང་སྟངས་གཞན་པ་ཅིག་ནང་ལ་རེད་བ། བྱང་ཆུབ་སེམས་དཔའ་དབང་རྣོན་ཡིན་པ་ཡིན་ན། སེམས་སྦྱོང་བའི་རིམ་པ་དེ་ལ་ག་རེ་བྱས་ནས་ཡོང་དགོས་རེད་ཟེར་ལབ་དུས་བདག་གཞན་བརྗེ་བྱས་ཡོང་དགོས་རེད། ཁོ་ཧ་ཅང་དབང་རྣོན་སོང་ཙང་རེད་བ། བདག་གཞན་བརྗེ་བྱས། བདག་གཞན་བརྗེས་པ་ཡིན་ན་རྒྱུ་འབྲས་མན་ངག་བདུན་ཆ་ཚང་ཚང་བསྡད་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་དབང་རྟུལ་དང་ཞན་པ་གི་དེ་འདྲ་ཡིན་པ་ཡིན་ན། ཨ་ནི་རིམ་པ་བཞིན་དུ། ཨ་ནི་མར་ཤེས་དྲིན་དྲན་ལ་སོགས་པ་དེ་གི་དེ་གི་ལ་གོམས་འདྲིས་བསྟེན། གོམས་འདྲིས་གཅིག་ཚར་རྗེས་ལ་གཅིག་གཅིག་ཚར་དེ་འདྲའི་བྱས་བྱས་རིམ་པ་བྱས་ནས་ཨ་ནི་བྱང་ཆུབ་ཀྱི་སེམས་དེ་སྐྱེ་ཡ་ཐུག་ཐུབ་ཡ་དེ་ཡོང་གི་ཡོད་རེད། ད་འདི་ཚོ་ག་རེ་རེད་ཟེར་ལབ་ཡིན་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་ངོ་བོ་དཔྱད་ནས་སྒོམ་པ་རེད་བ། ད་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཟེར་དུས་དཔེར་ན་ད། བྱང་ཆུབ་ཀྱི་སེམས་ཟེར་ལབ་ཡིན་ན་ད་ང་ཚོ་གཅིག་ད་རང་གཅིག་པུ་གིས་ཆོག་གི་མི་འདུག་གཞན་མཐའ་ཡས་པ་ཅིག་དོན་དུ་སྒྲུབ་དགོས་ཀྱི་འདུག་གཞན་མཐའ་ཡས་པ་ཅིག་དོན་དུ་སྒྲུབ་པ་ཞེས་པ་ལ་ག་རེ་དགོས་སོང་ན། ཨ་ནི་སྔོན་ལ་རང་གི་ཡོན་ཏན་དེ་གི་དེ་ཚང་བ་ཞིག་བྱེད་དགོས་ཀྱི་འདུག་རང་གི་ཡོན་ཏན་སྦྱང་ཡ་དེ་རང་གི་ཆེད་དུ་ཡིན་དགོངས་པ་བཞེས་རྒྱུ་ཡོད་མ་རེད། རང་གིས་གང་སྦྱངས་པ་དང་རང་གིས་ལེགས་པའི་ཡོན་ཏན་ག་རེ་བྱས་པ་དེ་ངས་གཞན་སེམས་ཅན་གྱི་ཆེད་དུ་བྱེད་དགོས་ཡོད་ཨང་བསམ་པའི་དམིགས་པ་དེའི་ཐོག་ནས་གནང་ཐུབ་ན། ཨ་ནི་དགེ་རྩ་རླབས་ཆེ་པོ་རྫོགས་མཐའ་མེད་པ་ཞིག་ཡོང་གི་རེད། ད་ག་རེ་ལབ་ན་ང་རང་ཚང་མས་གནང་ནི་གནང་དགོས་ཡོད་རེད། དངོས་གནས་ཡིན་ད་གནང་གོ་ཆོད་པ་ཞིག་གནང་བཞག་རོགས་བྱས་ན། རེད་བ། ག་འདྲ་ཡག་པོ་ཡོད་རེད། བྱས་ཙང་ངས་ཅིག་བྱས་པ་དེ་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཅིག་ཡིན་ཡང་བསམ་པའི་དམིགས་པ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་དེ་ལ་ཡ་སྤྱིར་བཏང་། གཏམ་ངག་ཡང་དག་བརྗོད་པའི་གདམས་ངག་གིས། དག་པའི་ཞིང་དུ་བགྲོད་པར་བྱིན་གྱིས་རློབས་ཟེར་དེ་འདྲ་བླ་མ་མཆོད་པ་ནས་ཡོད་དེ་འཕེན་པའི་སྟོབས། སྤྱིར་བཏང་ང་ཚོ་ད་གྲོངས་པ་དང་དེ་འདྲའི་ནང་ཅིག་དེ་གནང་དགོས་རེད། འཕོ་བ་རེ་ཞུས་ཅིག་གལ་ཆེན་པོ་བརྩི་གི་འདུག་འཕོ་བ་སོ་སོ་གི་ཐོག་ནས་གནང་ཡ་ཡོད་ས་རེད། རེད་བ། ག་ས་རེད། གཏམ་ངག་ཟེར་ལབ་དུས་ཨ་ནི་དཀར་པོ་ས་ཕུང་གི་སྟོབས། ཨ་ནི་འཕེན་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། གོམས་པའི་སྟོབས། སྨོན་ལམ་གྱི་སྟོབས་གསུང་གི་འདུག་ད་འདི་ནང་ལ་ང་ཚོ་ག་རེ་ཟེར་ཉིན་ཞག་ཕྲུགས་གཅིག་གིས་ང་ཚོ་ཆོས་ཕྱོགས་ཀྱི་བྱ་བ་ག་རེ་བྱས་པ་ཡིན་ན་དེ་གི་ནང་ལོགས་ལ་བསམ་བློ་འཁོར་བྱས་ནས་ཨ་ནི་ཉི་མ་ཉི་མ་ཟླ་བ་ཟླ་བ་བྱས་ནས་ཨ་ནི་ལོ་ལོ་འགྲོ་བའི་སྐབས་ལ་ཡ་མཐའ་མ་དེ་ཨ་ནི་དབུགས་ཆད་པའི་སྐབས་ཡིན་ན་ཨ་ནི་རང་འཕུར་བྱས་ནས་འགྲོ་གི་ཡོད་རེད། བྱས་ཙང་འདི་ཚོའི་ཐོག་ནས་དགོངས་བྱས་པ་རེད། བྱས་ཙང་ད་བྱང་ཆུབ་ཀྱི་སེམས་ཟེར་དུས་བྱས་ཙང་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་བྱས་ནས། རེད་བ། ཨ་ནི་ངས་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་ད་རང་ཉིད་ཀྱི་འདུན་པ། ད་རང་སངས་རྒྱས་པའི་འདུན་པ་ཅིག་དགོས་རེད། ག་ཟེར་ན་རང་སངས་རྒྱས་ཀྱི་བསམ་བློ་དེ་ད་དེ་ལ་འདུན་པ་ཟེར་ལབ་ཀྱི་བསམ་བློ་ཟེར་གྱི་རེད། དེ་རེད། ང་ཚོ་སོ་སོ་གི་ཆེད་དུ་མ་རེད་ད། ག་རེ་ཡི་ཆེད་དུ། གཞན་གྱི་ཆེད་དུ། གཞན་ག་རེ་བྱས་ནས་གཞན་ག་གི་ཆེད་དུ་རང་སངས་རྒྱས་དགོས་ཟེར་ན་གཞན་དོན་འབད་མེད་ཡོང་བ་ལ་སངས་མ་རྒྱས་པ་ང་ཚོ་ཨ་ནི་རང་གི་ནུས་པ་མེད་པ་ཅིག་ལ་གནང་ཐུབ་ཀྱི་མ་རེད་བ། ཨ་ནི་སྔོན་ལ་རང་གི་ནུས་པ་འདི་ཡ་སྟོབས་བསྐྱེད་དགོས་རེད་བ། རང་གི་ནུས་པ་འདི་ཨ་ནི་འདི་གནང་དགོས་རེད་བ། བྱས་ཙང་རང་གི་ནུས་པ་འདི་གོང་འཕེལ་འགྲོ་ཡ་ཆེད་དུ་བྱས་ཙང་འདུན་པ་སེམས་འདི་གཅིག་བྱས་སངས་རྒྱས་ས་ལ་གཞན་སངས་རྒྱས་ས་ལ་འགོད་འདོད། འདུན་པ་འདི་གཉིས་པོ་དེ་བསམ་བློ་འདི་གཉིས་པོ་དེ་བསྐྱར་བཀོད་ཡང་བཀོད་བྱེད་ཀྱི་སྒོམ་ཡ་འདི་གཅིག་རེད། ད་འདི་ཁོ་བསམ་བློ་གི་ངོ་བོ་སུ་འདི་ངོ་བོ་ལ་ཕར་འགྲོ་ནས་མཁྱེན་སོང་ང་། འདི་ངོ་བོ་ཕར་འགྲོ་ཅིག་སྒོམ་ཡ་འདི་གཅིག་བྱས། ད་བདག་གཞན་བརྗེ་བ་ཟེར་ལབ་ཡོང་དུས། རང་དང་གཞན་བརྗེ་པོ་སློག་ཡ་ཡོད་མ་རེད་གསུངས་པ་རེད། ད་ལམ་རིམ་ཆེན་པོ་ནང་ལ་གསལ་པོ་ཞུ་གསུངས་ཡོད་རེད་ད། རང་དང་གཞན་བརྗེ་པོ་སློག་ཡ་གང་ཡང་ཡོད་མ་རེད་བ། ད་བདག་གཞན་བརྗེ་ལབ་དུས་ག་རེ་ལབ་ཀྱི་ཡོད་ཟེར་ལབ་དུས། ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་ཅིག་བྱེད་ཀྱི་འདུག་བ་ཟེར། ད་ཁྱེད་རང་གིས། དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ་བརྗེ་པོ་སློག་ཤོག་གསུངས་པ་རེད་ད། ད་ང་ཚོ་ཧ་ཅང་ཁག་པོ་བྱེད་ས་རེད་བ། ང་ཚོ་ཚིག་བཟང་པོ་རུ་ཞིག་མ་ཞུ་རུ་མ་གཏོགས་ང་ཚོ་འདི་ཁག་པོ་བྱེད་ཀྱི་འདུག་རེད་བ། ཚིག་བཟང་པོ་རུ་ཞིག་འདུག་བ། བྱས་ཙང་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་རང་གི་གོ་ས་ལ་བཞག་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ག་ཟེར། རང་གཅེས་པར་འཛིན་པའི་གཅེས་འཛིན་དེ་གཞན་ལ་ཕར་བཀོད། གཞན་ཡལ་བར་དོར་བའི་བློ་དེ་ཨ་ནི་རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་པ་དེ་གཉིས་ཀྱི་བསམ་བློ་བརྗེ་རེས་བྱས། ད་དེ་བརྗེ་རེས་བྱས་པ་དེ་ལ་བརྟེན་ནས་མཐར་ག་རེ་ཡོང་གི་རེད་ཟེར་ལབ་ན། ཨ་ནི་བྱང་ཆུབ་ཀྱི་སེམས་དེ་བྱས། ད་དེ་སྟོབས་ཆེན་པོ་ཞེ་པོ་ཅིག་དེ་གཅིག་རེད་ད། ཨ་ནི་ད་ཐབས་ཀྱི་ཆ་གི་སྙིང་རྗེ་གི་ཐོག་ནས་ཆ་བཞག་པ་ཡིན་ན་དམིགས་པ་རྣམ་པ་ཟེར་མང་པོ་ཞིག་གསུངས་ཡོད་རེད། རེད་བ། ད་དམིགས་པ་རྣམ་པ་ཟེར་གྱི་ཁོས་ང་ཚོ་སྙིང་རྗེ་གི་དམིགས་པ་ག་རེ་རེད། སེམས་ཅན་ཐམས་ཅད། རྣམ་པ་ག་རེ། སྡུག་བསྔལ་བྲལ་འདོད། ད་དེ་ལ་སྤྱིར་བཏང་གསུམ་འདྲ་ཅིག་གསུང་སྲོལ་ཡོད་རེད་དེ། སྡུག་བསྔལ་དང་བྲལ་ན་ཅི་མ་རུང་། བྲལ་བར་བྱའོ། བྲལ་བར་བྱ། ད་དུས་གསུམ་ལ་སྦྱར་ནས་ཡོང་གི་ཡོད་ན་ག་རེ་ཧ་གོ་མ། ད་དེ་འདྲའི་གི་ཐོག་ནས་ཁོ་གསུང་སྟངས་ཅིག་ཡོད་རེད་བ། བྱས་ཙང་ད་འདི་ཚོ་ག་རེ་རེད་ཟེར་ལབ་ན་ང་ཚོ་སྙིང་རྗེ་ཟེར་ལབ་ཀྱི་འདུག་བ། ད་བྱས་ཙང་སྙིང་རྗེ་ལབ་དུས་མཐོང་ཆུང་བྱས་པའི་སྐད་ཆ་མ་རེད་བ། ང་ཚོ་དེ་ཡང་དུས་སང་སྤྱི་ཚོགས་ནང་ལ་སྙིང་རྗེ་ལབ་དུས་མཐོང་ཆུང་བྱས་ས་འདྲ་ཞིག་འགྲོ་གི་འདུག་བ། སྔོན་ཆད་ད་ལྟ་དམག་རྒྱག་གི་འདུག་བ། དམག་རྒྱག་མཁན་བསད་རེས་བཏང་གི་འདུག་བ། དམག་རྒྱག་བཀའ་བཏང་མཁན་དེ་ཚོ་དཔེ་སྙིང་རྗེ་རེད་བ། སྡུག་བསྔལ་ག་ཚོད་བྱེད་དགོས་ཡ་རེད། དངོས་གནས་ཡིན་ད། ང་ཚོའི་སྤྱི་ཚོགས་ནང་ད་ལྟ་སྙིང་རྗེ་ལབ་དུས་སོ་སོ་དམན་ས་བཟོ་འདྲ་ཅིག་ལ་སྙིང་རྗེ་ལབ་མ་གཏོགས་སོ་སོ་སྒང་མཐོ་ས་འདྲ་བོ་ཅིག་ལ་སྙིང་རྗེ་ཟེར་ཡ་དེ་ཏོག་ཙམ་ཅིག་ཁག་པོ་རེད་མདོག་མདོག་བཤད་ཀྱི་འདུག་ར། དེ་མ་རེད། ང་ཚོ་ཆོས་ཀྱི་ནང་གི་སྙིང་རྗེ་ཟེར་ཡ་དེ་ག་ཟེར་ལབ་ཡིན་ན། ང་ཚོ་སྙིང་རྗེ་ཟེར་ཡ་དེ་ཡི་ཁོའི་རྩ་བ་དེ་འདུ་ཤེས་ཐུགས་རྗེ་གོམས་ལས་དེ་ཟེར་ལབ་དུས་ཁོ་གཙོ་བོ་ང་རང་ཚོ་སྡུག་བསྔལ་གྱི་དང་མནར་ནས་རེད་བ། ད་སྐྱེ་བ་ཐོག་མ་མེད་པ་ནས་གོམས་ནས་སྡུག་བསྔལ་གྱིས་མནར་བསྡད་མཁན་གྱི་ད་རང་ལས་གཞན་པའི་སེམས་ཅན་དེ་དག་ལ་ཡང་བརྩེ་བ་བྱས་ནས། ཨ་ནི་དེ་ཚོ་སྡུག་བསྔལ་དང་བྲལ་བ། ཨ་ནི་བྲལ་བ་ངས་བྱེད་ཀྱི་ཡིན། བྲལ་བ་བདག་གིས་བྱ་གི་ཡིན། ད་དེ་ལ་ཡང་ཁོ་འཐད་པ་ཡི་བྱ་བ་བྱས་ནས་ཁོ་དེ་ཡོང་གི་རེད། བྱས་ཙང་ང་དམིགས་པ་སེམས་ཅན་ལ་དམིགས་ནས་རེད་བ། སེམས་ཅན་ཐམས་ཅད་ལ་ཡིན་ནའི་རེད། སེམས་ཅན་ལ་དམིགས་ནས་དེ་ལྟ་བུའི་སྡུག་བསྔལ་དང་བྲལ་བ། ད་དེ་ལྟ་བུའི་སྡུག་བསྔལ་དེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་གང་ཟག་བདག་མེད་ཀྱི་དྲངས་པའི་ཨ་ནི་སྡུག་བསྔལ་ཡོང་ཡ་གཅིག་དང་། ཨ་ནི་ཆོས་ཀྱི་བདག་མེད་ཕྲ་མོ་གིས་དྲངས་པའི་ཨ་ནི་ཆོས་བདག་ཕྲ་མོ་གིས་དྲངས་པའི་ཨ་ནི་ཁོ་སྡུག་བསྔལ་གྱི་རྣམ་གཞག་ཡོང་སྟངས་གཅིག་ཨ་ནི་ཐ་ན་ང་རང་ཚོ་མི་རྟག་སོགས་16་ལ་སོགས་པའི་རྣམ་གཞག་གི་སྟེང་ནས་བདག་མེད་པ་གཏན་ལ་འབེབས་པ་དང་། ཨ་ནི་རྟག་པར་འཛིན་པའི་རྟག་འཛིན་གྱི་དབང་གིས་ཨ་ནི་སྡུག་བསྔལ་ཕྲ་རགས་འོང་ཡ་དེའི་ཐོག་ནས་ཁོ་སྙིང་རྗེ་གིས་ད་སྡུག་བསྔལ་དེ་བྲལ་ཡ་གི་དེ་ཚོ་ལ་ཁོ་འདི་ཚོ་ཚང་མ་ཡོང་ཆོག་གི་ཡོད་རེད། བྱས་ཙང་ང་ད་འདི་ཚོ་ཚང་མ་ག་རེ་རེད་ལབ་ན། ང་རང་ཚོ་ད་ལྟ་སྙིང་རྗེ་ལབ་པའི་དེ་གི་སྙིང་རྗེ་གི་སེམས་དེ་ང་རང་ཚོ་གི་ངོ་བོ་བཅད་ནས་རེད་བ། ག་རེའི་ངོ་བོ་བཅད་རེད། སྡུག་བསྔལ་དང་བྲལ་འདོད་ཀྱི་བློ་ངོ་བོ་ཕར་བཅད་དགོས་རེད། དམིགས་པ་ག་རེ་བཟུང་དགོས་རེད་ལབ་དུས་རེད་བ། དམིགས་པ་སེམས་ཅན་ལ་དམིགས་ནས། དེའི་སྡུག་བསྔལ་བྲལ་འདོད་ཀྱི་བློ་དེ་གོམས་འདྲིས་བསྟེན་ཡ་དེ་རེད་ད། ད་དེ་གོམས་འདྲིས་ཀྱི་བློ་དེ་གོམས་འདྲིས་ཡག་པོ་ཤུགས་ཆེན་པོ་ཡག་པོ་གོམས་པས་གོམས་པས་གོམས་པས་འོང་པ་ཡིན་ན། ད་ག་རེ་ཡོད་རེད་ལབ་ན་གཞན་ལ་གནོད་བྱེད་ཡ་དེ་སྤང་འགྲོ་དགོས་རེད་པ། རེད་བ། ཁ་ཐུག་དེ་བྱས་པ་ཡིན་ན་ཨ་ནི་དེ་ལ་བརྟེན་པའི་ཁོ་བདེ་བ་ཅིག་དང་ཁོ་བདེ་སྐྱིད་ཡོང་གི་རེད་བ། ཚོགས་བསགས་སྒྲིབ་སྦྱང་ཅིག་དེ་ལ་བརྟེན་པའི་ཁོ་བླ་མེད་བྱང་ཆུབ་ཐོབ་པའི་གི་རྒྱུ་རུ་འགྲོ་གི་རེད་བ། བྱས་ཙང་ད་ང་ཚོ་ཅིག་སྙིང་རྗེ་ཟེར་དེ་དངོས་ཡོད་ཀྱི་ད་ང་ཚོ་ལག་ལེན་བསྟར་ཡ་ཅིག་ཡོད་རེད་པ། ད་དེ་ང་རང་ཚོ་ཚང་མས་ཀྱི་བྱས་ཙང་ག་ལ་ན་ཕྱི་ལོགས་མི་མང་པོ་ཅིག་གིས་བོད་པ་དེ་དཔེ་ཡག་པོ་འདུག་ཟེར་ནས་དངོས་སུ་གསུང་མཁན་མང་པོ་འདུག་རེད་པ། ག་རེ་བྱས་ན་བརྩེ་བ་འདུག་སྙིང་རྗེ་འདུག་ལབ་ཀྱི་འདུག་དངོས་གནས་ཡིན། ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་རེད་བ། ང་རང་ཚོ་སྒོམ་བརྒྱབ་ཅིང་འཇོན་བཞག་པ་ཡིན་ན་བསམ་གྱི་འདུག་རེད་བ། དངོས་གནས་ཡིན་ད། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ད་ཁོ་སྙིང་རྗེ་ཞིག་ཨ་ནི་གོམས་གཤིས་ཀྱི་དབང་གིས་རེད་བ། ང་ཚོ་འབུ་མ་བསད་གཅིག་མ་བྱས་གཉིས་མ་བྱས་སོང་དེའི་ཞེན་ལོག་བྱ་ཡ་དོ། ད་དངོས་སུ་གོམས་འདྲིས་བསྟེན་པ་ཡིན་ན་ག་གི་ཟིག་གི་ཞེན་ལོག་དང་ནུས་པ་ཡོད་རེད་རེད་བ། དངོས་གནས་ཡིན་ད། བྱས་ཙང་དེ་ཚོ་ཡིན་གཅིག་མིན་གཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་དེ་ཚོ་ག་རེ་རེད། ངོ་བོ་བཅད་ནས་སྒོམ་པ་ཟེར་ཡ་དེ་རེད། ད་དེ་འཇོག་སྒོམ་གྱི་ཐོག་ནས་འགྲོ་དགོས་ཡོད་རེད། ད་ཞི་ལྷག་གི་སྒོམ་ཟེར་ཡ་དེ་ཚོ་ད་ལྟ་ང་ཚོ་དུས་ཚོད་ཀྱི་འདི་ཞེ་དྲག་འདང་ས་མ་རེད་ལ། དེ་ངས་ཨ་ནི་གལ་ཆེན་པོ་ཟེར་གལ་མཐོང་གི་མི་འདུག་རེད་བ། སྤྱིར་བཏང་དེ་གལ་ཆེན་པོ་ཡིན་དེ་ཡིན། གལ་ཆེན་པོ་མ་རེད་ཞུ་གི་ཡོད་མ་རེད། ད་ང་རང་ཚོ་ད་ལྟ་ཅིག་རྡོག་རྡོག་གླེང་ཡ་ཞིག་དགོས་ཀྱི་འདུག་རེད་བ། ད་རེས་སྒོམ་བྱས་ནས་ག་རེ་བྱས་བྱུང་སོང་ཞེས་བྱས་ཙང་ད་ངས་གལ་ཆེ་ཤོས་རེད་ག་རེ་མཐོང་སོང་ལབ་པ་ཡིན་ན། དཔྱད་སྒོམ་དང་འཇོག་སྒོམ་ཟེར་ཡ་དེ་གཉིས་པོ་དེ་གི་རེད་བ། སྤྱིར་བཏང་དེ་མ་ཐོས་པ་ཡོད་མ་རེད། ཚང་མས་མཁྱེན་གྱི་ཡོད་རེད་བ། ད་ཡིན་ན་ང་རང་བསམ་བློ་བཏང་སྟངས་ཤིག་གི་ཐོག་ནས་རེད་བ། བྱས་ཙང་ད་འདི་ནང་ལ་སླེབས་བྱས་སྨོན་ལམ་ཚོགས་པ་རེད། སྐལ་བ་བཟང་པོ་རེད། དེ་རྡོག་རྡོག་ཅིག་གླེང་ཡ་ཡོད་པ་ཞིག་བྱས་ན། ཨ་ནི་ཡ་སྒོམ་ཟེར་ཡ་དེ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་བྱས། དཔྱད་སྒོམ་ཟེར་ཡ་དེ་ཀུན་སློང་རྣམ་པར་དག་པ་ཅིག་ཐོག་ནས་དཔྱད་པ་བྱེད་ཡ་རེད་བ། ད་དཔྱད་པ་བྱེད་ཟེར་དུས་ང་རང་ཚོ་དེ་ག་ཟེ་ཨ་ནི་དེང་སང་ང་རང་ཚོ་སྤྱི་ཚོགས་ནང་རྙོག་དྲ་དེ་ཚོ་དཔྱད་པ་བྱེད་ཞུ་གི་ཡོད་མ་རེད་ད། རེད་བ། ག་རེ་དཔྱད་པ་བྱེད་དགོས་རེད། བདག་མེད་པ། བདག་ཏུ་གྲུབ་ན་ག་འདྲས་གྲུབ་ཀྱི་འདུག་རང་བཞིན་གྱིས་གྲུབ་ན་ག་འདྲས་སུ་གྲུབ་ཀྱི་འདུག་ཨ་ལས་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་ཡོད་རེད་ཡོད་མ་རེད། ད་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་ཡོད་ན་ག་འདྲས་ཤིག་དགོས་ཀྱི་འདུག་ད་ང་རང་ཚོ་ང་རང་གི་བསམ་ཚུལ་ཞུ་བ་དེ་ཡོད་ན། ད་ཉི་མ་ཟེར་མཁན་ཅིག་ཡོད་ན་རེད། པད་མ་ཟེར་མཁན་ཅིག་ཡོད་ན་རེད། ཁོ་རང་བསམ་བློ་བཏང་ནས་ཨ་ནི་སོ་སོ་སེམས་གཏིང་ན་པད་མ་ཟེར་ཡ་དེ་ཡང་མིན་ན་ལུས་ཀྱི་སྟེང་ལ་བཞག་དགོས་རེད། ཡང་མིན་ན་སེམས་ཀྱི་སྟེང་ལ་བཞག་དགོས་རེད། དངོས་ཡོད་ཀྱི་བསམ་བློ་དགོངས་པ་བཞེས་དགོས་རེད་ད། ད་པད་མ་ཟེར་ཡ་དེ་སེམས་ཀྱི་སྟེང་ནས་པད་མ་ཡིན་པ་ཡིན་ན་སེམས་རྣམ་གྲངས་མཐའ་ཡས་པ་ཅིག་བསྒྱུར་བཅོས་བཏང་འགྲོ་དགོས་རེད། དེའི་ཐོག་ནས་པད་མ་བཞག་ཐུབ་མ་སོང་། ལུས་ཐོག་ནས་ཆུང་དུས་ནས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་རེད། རྡུལ་ཕྲན་རེ་རེ་ནས་རྩད་གཅོད་བྱེད་པ་ཡིན། ལུས་ཀྱི་ཕྲ་ཕུང་རེ་རེ་ནས་ཕྱིན་པ་ཡིན་ནས་ཨ་ནི་སྣ་མིག་ལྕེ་སྐེ་ལྕེ་འདུག་སེ་བྱས་བྱས་ཚང་མ་ཕྱིན་པ་ཡིན་ན་པད་མ་རྙེད་མ་སོང་ཨ། ད་པད་མ་ག་བ་འདུག་མེད་པ་རེད་པས་ལབ་ན་མ་རེད། ཡོད་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་དཔྱད་པ་བྱེད་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ལྷག་པར་དུ་སོ་སོ་གཉེན་དང་དེ་ཚོ་ལ་ཆགས་པའི་སྐབས་ལ་ཡང་དེ་ཚོ་ཡང་དཔྱད་པ་བྱེད་ཡ་ཞེ་པོ་ཞིག་འདུག་རེད་བ། ད་བྱས་ཙང་དེ་འདྲའི་གི་ཐོག་ནས་དཔྱད་པ་བྱེད་དཔྱད་པ་བྱེད་བསམ་བློ་བཏང་བསམ་བློ་བཏང་དུས་བྱས་ན་ཨ་ནི་ག་རེ་ཕན་གི་ཟེར་ན་ཆགས་སྡང་གི་བློ་དེ་ཡར་འཕར་མ་བཅུག་པ་ཞིག་མར་ཡག་པོ་ཉར་ཐུབ་ཀྱི་ཡོད་རེད། ད་དོན་དག་འདི་རེད། ཆགས་སྡང་གི་བློ་འཕར་སོང་ན་ཨ་ནི་ང་ཚོ་ཚང་མ་ད་སོ་སོའི་དཀའ་ངལ་འཕྲད་ཀྱི་རེད། མི་ལ་དཀའ་ངལ། ནང་མི་ལ་དཀའ་ངལ། སྤྱི་ཚོགས་ལ་དཀའ་ངལ་རེད། ཆགས་སྡང་ཟེར་མཁན་དེ་དཔེ་སྡུག་ཅག་རེད། དངོས་གནས་ཡིན། ད་མ་གཞི་རེད་རེད། ང་ཚོ་ད་ལྟ་བར་དུ་ཆགས་སྡང་མགོ་མ་གནོན་པའི་བྱས་བྱས་དེ་སླེབས་པ་རེད། ད་ལྟ་ཡིན་ནའི་དེ་འཁོར་ཅིག་བསྡད་ཀྱི་ཡོད་རེད། བྱས་ཙང་ཡིན་ནའི་ཡང་ང་རང་ཚོ་སྨོན་ལམ་ཚུལ་བཞིན་ནས་རྒྱབ་བྱས་ནས་རེད། དངོས་གནས་ཡིན་ད་རེད་བ། དེ་འདྲའི་ཐོག་ནས་འོ་དེ་གནང་ཡ་གལ་ཆེན་པོ་རེད། བྱས་ཙང་ང་ཚོ་དཔྱད་སྒོམ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི། ག་ཟེར། ཐོས་པ་མེད་པའི་སྒོམ་པ་དེ་རེ་ཞིག་འགྲུབ་ཀྱང་མྱུར་དུ་འཇིག་ཟེར་ཞུ་ད་བྱས་ཙང་། ང་རང་ཚོ་གནས་ཚུལ་རེད་བ། མང་པོ་ཞིག་ཐོས་ནས། དེ་མ་བྱས་ན་ང་ཚོ་སྒོམ་གཅིག་པུ་རྒྱབ་ཀྱིན་ཟེར་བསྡད་ན་ཕན་གྱི་མ་རེད། ད་དེང་སང་ང་རང་ཚོ་བོད་པའི་སྤྱི་ཚོགས་ལྷག་པར་དུ་གཞོན་སྐྱེས་དེ་ཚོ་ལ་ཡ་རྒན་པས་ཀྱི་མིག་ལྟོས་གནང་ཡ་གལ་ཆེན་པོ་རེད། སྒོམ་རྒྱབ་ཀྱིན་ཟེར་ནས་ཕ་ནས་ཙོག་ཙོག་ཅིག་བསྡད་པ་ཙམ་གྱིས་སྒོམ་ཟེར་གྱི་མ་རེད། ད་ཡོད་ངས་གོང་དུ་ཞུས་བྱུང་ཨ། གང་ཚང་ཅིག་ལ་ཁོ་ཚོ་ང་ཚོ་མང་པོ་ཐུག་གི་འདུག་རེད་བ། ད་ང་ཚོ་ནང་ཚོགས་ཞུས་པ་ཡིན་ན་སྒོམ་རྒྱག་གིན་ཟེར་གི་འདུག་དཔེ་ཡག་པོ་རེད་ལབ་ཡིན་པ། སྒོམ་རྒྱག་དུས་སྐར་མ་10་15་གཉིད་ཁུག་འོང་འདུག་ཨ་ནི་དེ་བྱས་ཏེ་ཨ་ནི་སྒོམ་ཡག་པོ་བྱུང་ཟེར་ལ། དཔེ་སྐྱིད་པོ་བྱུང་ཟེར་ལབ་ཀྱི་འདུག་གཉིད་ཁུག་བྱས་དཔེ་ལྷོད་ལྷོད་བྱུང་ཟེར་ལབ་ཀྱི་འདུག་དངོས་གནས་བྱས་ན་འདི་མ་རེད་བ། ད་འདི་འདི་ན་སྒོམ་གྱི་དམིགས་པ་ན་རེད་བ། བྱིང་རྒོད། དེ་འདྲ་འདི་ཡོད་རེད། ལེ་ལོ། ང་ཚོ་ད་ཡང་འདི་ང་ཚོ་བསམ་བློ་བཏང་སྟངས་གཞན་པ་ཅིག་ཐོག་བཏང་དགོས་རེད། ད་ལྟ་ཞི་ལྷག་གི་བསམ་བློ་རུ་ཞིག་བཏང་སྒོམ་སྐོར་ལ་བཤད་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་ལེ་ལོ། ཨ་ནི་བརྗེད་ངས། གདམས་ངག་བརྗེད་པ་ཟེར། ད་བརྗེད་པ་བརྗེད་ངས་ཟེར་དེ་ལ་གདམས་ངག་ཨ་ནི་བརྗེད་པ། ཨ་ནི་བྱིང་རྒོད་གཉིས་གཅིག་ཏུ་དྲངས་པ་རེད། བྱས་ཙང་བྱིང་བ་དང་རྒོད་པ་ཟེར་ཅིག་ཡོད་རེད་བ། བྱས་ཙང་ང་ཚོ་ཕ་ནི་གང་སྒོམ་པའི་དོན་དེ་དམིགས་པ་གསལ་པོ་ཅིག་མེད་པ་ཡིན་ན། ཕ་ནི་འཆར་སྣང་གསལ་པོ་ཅིག་ཚུར་ཡོང་མ་ཐུབ་པ་ཡིན་ན། ཨ་ནི་སེམས་དེ་ང་ཚོ་གཉའ་རོལ་གཉིས་རོལ་ཅིག་ཡོང་གི་འདུག་ང་ཚོ་ད་ལྟ་དཔེར་ན་སེམས་ནང་མཚམས་མཚམས་རེད་བ། ང་རང་ཚོ་འདུག་ཟེར་དུས་ཅིག་འདི་རེད་ཟེར་ཡ་མེད་པ་ཅིག་དཔེ་སྙོམས་པོའི་སྙོམས་པོའི་རིགས་ཅིག་དང་དེ་བྱིང་བའི་དབང་གིས་དེ་བྱས་བསྡད་ཀྱི་འདུག་བ། ཁོ་དམིགས་པ་ནི་ཚུར་རྩེ་གཅིག་ཏུ་མེད་པ་བྱས། ཡང་དམིགས་པ་ག་ཅིག་བཞག་གི་ཡོད་པའི་ཀུན་སློང་ཅིག་ཡང་ཡོད་པ་བྱས། དེ་ཚུར་གསལ་པོ་ཅིག་ཚུར་ཡོང་མ་ཐུབ་དུས་བྱིང་བ། ཨ་ནི་གཉིད་ལ་སོགས་པ་ཡོང་བྱས། ཨ་ནི་འཕོན་པ་ནི་ང་རང་ཚོ་ཞལ་འདོན་དེ་ཚོ་བྱེད་དུས་གཉིད་དེ་ཚོ་ཡག་ཡོང་གི་འདུག་བ། ཨ་ནི་ཞལ་འདོན་དེ་ཚོ་གནང་བྱས་ནས་ཨ་ནི་ནང་གི་ཅ་ལག་དེ་ཚོ་ཁོ་ཚང་མ་དྲན་ཡོང་གི་འདུག་འོ་འདི་དེ་ཅིག་ཕ་ཡོད་ས། བྱས་ཙང་དེ་ཚོ་ཚང་མ་ད་ང་ཚོ་སྐྱོན་ཅིག་ཡོང་གི་ཡོད་རེད་བ། ད་ཡིན་ནའི་འདི་ང་ཚོ་དེ་འདྲའི་ཤོག་ལ་སླེབས་པ་དེ་སྐལ་བ་བཟང་པོ་རེད་བ། དངོས་གནས་ཡིན་ད་རེད་བ། ད་ང་ཞལ་འདོན་བྱེད་ཀྱི་ཡིན་སོང་ཡང་ཅིག་བྱས་ཏེ་ཨོ་འདི་འདི་གཅིག་བྱས་བྱས་སོང་ཡང་འདི་ཕར་ཅིག་ཅིག་མང་དྲན་ངེས་འགྲོ་ཞིག་ཨོ་འདི་ཡོང་གི་འདུག་བ། བྱས་ཙང་། ངོ་བྱས་ཙང་ཨ་ནི་དེ་འདྲས་ཅིག་ཡོང་དུས་བྱས་ཙང་ང་ཚོ་ད་ག་རེ་ཆགས་ཀྱི་འདུག་ཟེར་ལབ་པ་ཡིན་ན། བྱས་ཙང་ང་ཚོ་ད་ལྟ་བསམ་བློ་དེ་སེམས་བྱིང་བ་དང་རྒོད་པ་ཟེར་ཅིག་དེའི་བྱིང་རྒོད་ཀྱི་དེ། ད་བྱིང་རྒོད་ཡོང་བ་གཙོ་བོ་དེ་ང་རང་གི་བསམ་ཚུལ་རེད་ད། ཨ་ནི་ཕ་ནི་ག་དམིགས་པ་དང་སྒོམ་རྒྱག་ཡ་གི་ག་རེ་ད་ལྟ་དཔྱད་སྒོམ་བྱེད་ཡ་གི་དཔྱད་པ་བྱེད་ཡ་གི་ཡུལ་ཡིན་པ་ཡིན་ནའི་རེད། ཨ་ནི་ངོ་བོ་གཅིག་ནས་སྒོམ་ཡ་གི་ཨ་ནི་ཁོས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་དེ་གི་རྣམ་པ་དང་ཚུལ་ཇི་ལྟ་བ་བཞིན་དུ་རྣམ་གཞག་ཡག་པོ་ཅིག་བྱེད་མ་ཐུབ་དུས་བྱིང་རྒོད་ལ་སོགས་པ་དེ་ཁོ་ཡོང་སྲིད་པ་རེད་བསམ་གྱི་འདུག་རེད་བ། ད་སྔགས་ཀྱི་ཐོག་ནས་སྒོམ་རྒྱག་སྟངས་དང་དེ་ཚོའི་ཐོག་ནས་ནི་ཁོ་ཅིག་དམིགས་བསལ་ད་བློ་ཧ་ཅང་གི་རྣོ་རྣོ་པོ་དེ་འདྲའི་ཐོག་ནས་ཁོས་ཡང་ཉམས་ལེན་བྱེད་སྟངས་ཀྱི་རིམ་པ་ཅིག་ཡོང་གི་རེད་བ། གང་ལྟར་ཀྱང་ང་ཚོ་ད་ལྟ་འདི་རེད་ཤག་ཨ་ནི་ད་ལྟ་གདམས་ངག་གི་སྒོམ་གྱི་ད་ག་འདྲ་ཉེས་པ་ལྔ་འདུ་ཤེས་བརྒྱད་ཟེར་ཅིག་གསུང་གི་ཡོད་རེད་པ། ད་ཇི་ལྟར་ཉེས་པ་ལྔ་ཟེར་དེ་ད་ལྟ་བསྡུས་བསྡུས་ཞུས་པ་ཡིན། དེ་རེད། ང་ཚོ་ད་ལེ་ལོ། ཨ་ནི་བརྗེད་ངས། ཨ་ནི་བྱིང་རྒོད། མངོན་པར་འདུ་བྱེད་པ་མངོན་པར་འདུ་མི་བྱེད་པ་ཟེར་དེའི་གི་ཐོག་ནས་དེ་ཡོང་གི་ཡོད་རེད། ད་བྱས་ཙང་ད་དེ་ང་ཚོ་ཚང་མ་རིམ་པ་བཞིན་ཞུ་མི་དགོས་ཤག་ཨ་ནི་དེ་རེད་ཤག་ཨ་ནི་ད་ལྟ་ད་གསོལ་འདེབས་བཟོ་དེ་བྱས་ཙང་ཞུ་ཡ་ལ་ག་རེ་ཟེར་ན་ང་ཚོ་ད་ལྟ་ཅིག་སྒོམ་གྱི་རྣམ་གཞག་དེ། ཡག་པོ་ཅིག་བཤད། ད་ང་ཚོ་ཅིག་མདོ་སྔགས་ཡོངས་སུ་རྫོགས་པའི་གི་ད་མ་ཐོས་པ་དང་མ་གོ་མེད་པ་ཚང་མ་ཅིག་གསན་ཡོད་རེད་བ། རེད་བ། བྱས་ཙང་ང་ཚོ་ད་ལྟ་འདི་ག་འདྲས་སེ་ལག་ལེན་བསྟར་དགོས་ས་རེད་ཞུས་པ་ཡིན་ན། ད་རྗེ་རིན་པོ་ཆེ་གི་གསུང་ཅིག་ཞུ་གི་ཡིན་ངེས་རེད་བ། བྱས་ཙང་རང་གི་ཐོས་པའི་དོན་དེ་ན་རང་གི་ནུས་པ་ལ་ལྟོས་ཏེ་ལག་ལེན་རེ་གནད་ཆེ་གསུངས་ཤག་ད་དངོས་གནས་ཡིན་ད། ད་དེ་དཔེ་གལ་ཆེན་པོ་ཡིན་ས་རེད། ག་ལ་ང་ཚོ་རྒྱ་ཆེ་ཐག་རེད་ཆོས་རེད་བ། ཚུར་སོ་སོ་སེམས་ལ་བསྡུ་ཡ་གལ་མེད་པ་ཡིན་ན། ཨ་ནི་ཁྱད་མཚར་ཡོང་གི་རེད་བ། བྱས་ཙང་སོ་སོ་གི་ལུས་ངག་གི་ལྕོགས་ཚོད་བྱེད་ཡ་ཅིག་ཡོད་རེད་བ། ང་ཚོ་ལས་ཀ་ཡིན་ནའི་དེ་ག་རེད་བ། རེད་བ། རང་གི་ལུས་ ནུས་པའི་ལྕོགས་ཚོད་ཀྱི་ལས་ཀ་ཅིག་ཡོད་རེད་པ། དེ་ནང་བཞིན་གྱི་ཆོས་ཀྱི་ཐོག་ནས་ཚུར་ལེན་ཡ་དེ་རང་གི་ནུས་པ་ལ་ལྟོས་བྱས་ཅིག་ལེན་བྱས་ཨ་ནི་ཉམས་བཞེས་གནང་པ་ཡིན་ན་དེ་ཡག་པོ་ཡོད་ས་རེད། མ་གཏོགས་ཁྱད་མཚར་ཡོང་གི་འདུག་བ། གལ་གི་ཁྱད་ཡ་མེད་འཇོག་དེ་འདྲ་རེད་བ། བྱས་ཙང་དེ་རེད། ཨ་ནི། ད་སངས་རྒྱས་བཅོམ་ལྡན་འདས་གསུངས་རེད། བདག་ཉིད་བདག་གི་མགོན་རེད། བདག་ཉིད་བདག་གི་དགྲ་རེད། ལས་དང་ངན་པ་བྱས་པ་ལ་བདག་ཉིད་བདག་གི་དཔང་པོ་ཡིན་གསུངས་རེད། དངོས་གནས་ཡིན། ད་སོ་སོ་དཔང་པོ་ཅིག་འགྲོ་ཡ་རེད་མ་གཏོགས་སུ་གང་སྐྱབས་འཇུག་ཞུ་ས་མི་འདུག་དེ་ཐུགས་ལ་བཞག་ཡ་གཅིག་བྱས། གཉིས་པ་དེ་སྒོམ་བརྒྱབ་ན་ཕན་ཐོགས་ཡོད་པ་ག་འདྲས་རེད་ཟེར་ལབ་དུས། ད་ལྟ་རྣམ་འགྲེལ་རྩ་བ་ལ་དེ་གསུངས། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་དུས། ང་ཚོ་སེམས་འདི་ག་ཟེར་ན་ད་ཡང་ང་རང་ཚོ་དཔེ་འཇིག་རྟེན་དཔེ་ལ་བལྟས་ནས་ལམ་སང་མཁྱེན་ཆོག་ཆོག་ཡོད། ག་ཟེར་ན་འཛིན་གྲྭ་དང་པོ་གཉིས་པ་འགྲོ་དུས་ཡི་གེ་མ་ཤེས་པ་ཤེས་པ་བྱས་འདུག་བ། རེད་བ། སློབ་སྦྱོང་མ་ཤེས་པ་ཤེས་པ་བྱས་འདུག་བ། དེ་ནང་བཞིན་ཆོས་ཀྱི་ཐོག་ནས་མ་ཤེས་པ་ཤེས་པ་བྱས་ཡོད། མ་རིག་པའི་མུན་པ་སེལ་ཡོད་རེད་བ། བྱས་ཙང་ང་ཚོ་སེམས་ཀྱི་རང་བཞིན་དྲི་མ་རྣམས་ནི་གློ་བུར་བ་ཟེར་དུས་སེམས་ཀྱི་རང་བཞིན་དེ་ཨ་ནི་ངོ་བོ་གིས་གྲུབ་པ་མ་གཏོགས་གློ་བུར་གྱི་ཚུལ་གྲུབ་པ་མ་གཏོགས་རང་བཞིན་དང་ཨ་ནི་ཉོན་མོངས་ཀྱི་བསླད་པ་ཞུགས་ཡོད་མ་རེད། དྲི་མའི་བསླད་པ་ཞུགས་ཡོད་མ་རེད་གསུང་གི་རེད། ཁོ་སྒོམ་བྱས་གོམས་འདྲིས་བསྟེན་ཐུབ་ཀྱི་རེད། དེ་གཅིག་བྱས། ཨ་ནི་གཉིས་པ་ནི་སྤྱོད་འཇུག་གི་ནང་ལ། གནོད་པ་ཆུང་ངུ་གོམས་གྱུར་པས། གནོད་པ་ཆེན་པོ་གོམས་པར་འགྱུར། གོམས་ན་སླར་ཡང་མི་འབྱུང་སྟེ། དངོས་དེ་གང་ཡང་ཡོད་མ་ཡིན། ང་ཚོ་གོམས་འདྲིས་བསྟེན་པ་ཡིན་ན་100%ཡོད་རེད། བྱས་ཙང་དེ་ཚོ་ཚང་མ་ཐུགས་ལ་བཞག་ནས་དེ་གནང་རོགས་གནང་། ཨ་ནི།